ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནས་ཨ་ཆོ་ཡང་དེ་ཚོགས་པ་གི་ནང་ད་འདི་དབང་ཉན་པའི་སྐོར་ན་ཆོག་གི། ད་དབང་ཐོབ་པའི་སྐོར། ཡང་ན་དབང་ལ་ཉན་པའི་ཕན་ཡོན་གྱི་སྐོར་འདི་ད་ཅིག་ཁ་བརྡ་ཟིག་བྱེད་ཟེར་ནས། ད་ཐེངས་མང་ང་ཟིག་བཤད་གི་འདུག་གི། དེ་གི་མིན་ནས་ཡང་སྒེར་ནས་ར་ཡང་དེ་མོ་ད་དབང་གི་སྐོར་འདི་ནས་ཁ་བརྡ་བྱེད་ཟེར་ནས་རེ་བ་འདྲ་མོ་མང་ང་བཤད་དང་། ད་ཡིན་ན་ཡང་ད་ཅིག་ཆི་ཟེར་གོ་ན་སྤྱིར་བཏང་གི་ད་ཐེག་པ་ཆེན་པོའི་གསང་བ་སྔགས་ཀྱི་སྐོར་ར་འདི་དྲ་ལམ་ར་འདི་ནས་ཁྱབ་བསྒྲགས་ཡིན་ན་ད་འགྲིག་ནི་མ་རེད། ཡིན་ན་ཡང་ད་ང་ཚོ་དད་ལྡན་པ་གི་ཆི་ཟེར་གོ་ན་རེ་བ་དང་དད་པ་གི་དགོས་མཁོ་ལྟར་དུ་ཡང་ཅིག་ཁ་བརྡ་ཟིག་རགས་རིམ་ཟིག་ཡིན་ཅང་ཧ་ཅང་ཅང་ཟབ་རྒྱས་མེད་ནས་དེ་མོ། རང་རྒྱུད་རྒྱས་རྒྱུ་མེད་ནས་དེ་མོ་ཟིག་ཅིག་ཡིན་དེ་མོ་ཟིག་རེད། དེ་ན་ད་དབང་ཟེར་གོ་ནོ་འདི་ཐོག་མར་ཡིན་ན་འུ་ཆོ་གི་གོ་བ་ཟིག་ལེན་ཤེས་དགོས་གི་དེ་མོ་ཟིག་རེད། ད་དབང་ཟེར་གོ་ནོ་འདིའི་མིང་ཚིག་འདི་འུ་ཆོ་ད་རང་གི་དེ་དབང་ཆ་གི་དབང་རེད། དབང་ཆ་ཐོབ་ཡོད་མེད་ད་དེ་རེད། དེ་ན་དབང་ཐོབ་དབང་ཐོབ་ཟེར་གོ་ནོ་འདི་ཆི་ཟིག་གི་དབང་ཆ་ཐོབ་དགོས་ནི་རེད་ཟེར་ན། ད་ལྷ་གང་དང་གང་ཡིན་ན་དེ་ཡིན་གྱི་ན་ད་གི་སྔགས་འདོན་པ། ལྷ་སྒོམ་པ། ཁྱད་པར་དུ་ད་དེ་ཡིན་གྱི་ན་ད་གི་སྒྲུབ་པའི་ལམ། ལྷ་དེ་དེའི་གོ་འཕང་དེ་སྒྲུབ་པའི་ལམ་སྒོམ་པའི་ད་གི་སྣོད་དུ་རུང་བ། ཡང་ན་ལམ་དེ་སྒོམ་རྒྱུ་གི་ཁུར་གི་དབང་ཆ་ཐོབ་པ། འོ་ད་དེའི་ཆ་ནས་ཡིན་གྱི་ན་དབང་ཐོབ་ཟེར་ནི་རེད། ད་ལམ་སྒོམ་པ་ཟེར་ན་ལྷའི་སྐུ་གསུང་ཐུགས། ད་དེ་ཡིན་གྱི་ན་རང་ཉིད་ཀྱི་ལུས་དེ་ལྷའི་སྐུ་ལ་སྒོམ། རང་ཉིད་ཀྱི་ངག་དེ་ལྷའི་གསུང་ལ་སྒོམ། རང་ཉིད་ཀྱི་སེམས་དེ་ལྷའི་ཐུགས་ལ་སྒོམ་པར་དབང་ཆ་དེ་ཐོབ་པའི་ཆ་ནས་ད་དབང་ཟེར་གོ་ནི་རེད། ད་བླ་མས་སློབ་མ་ལ་དབང་བསྐུར་ཟེར་ན། ད་དེ་ཡིན་གྱི་ན་ད་གི་ལམ་སྒོམ་པ་ལ་དབང་བར་བྱེད་པའི་ཁུར་གི་ད་ཆོ་ག་ཡོད། དེ་ཡིན་གྱི་ན་ཇི་བཞིན་དུ་ཐོབ་གོ་ནི་དེ་མོ་ཟིག་ག་དབང་ཟེར། དེ་གི་དབང་ཐོབ་པའི་ཟིག་ད་དེ་གི་གོ་བ་ལེན་གོ་ནི་རེད། སོ་འཇིག་རྟེན་གི་ད་ཆི་ཟེར་གོ་ནི་རེད། ད་མཐོ་དམན་དང་། དེ་ནས་ད་ཅིག་ཆི་ཟེར་གོ་ནི་རེད། བཙན་སྙོམས་ཀྱི་དབང་དེ་ལ་གོ་རྒྱུ་མ་ཡིན་པར། ལྷ་སྒྲུབ་པའི་ལམ་དེ་སྒོམ་པ་ལ་དབང་ཐོབ་མི་ཐོབ། དབང་ཆ་ཐོབ་མི་ཐོབ་དེའི་ཆ་ནས་འཇོག་གོ་ནི་རེད། དབང་གི་གོ་དོན་འདྲ་འགྲོ་དེ་མོ་ཟིག་རེད། དེས་ན་དབང་འདི་རིགས་ཆི་མོ་ཟིག་ཡོད་ནི་རེད་ཟེར་ན། ད་འུ་ཆོ་དབང་ཐོབ་པའི་ཟེར་གོ་ནོ། དབང་བསྐུར་བའི་ཟེར་གོ་ནོ། ད་དབང་གསུང་བའི་ཟེར་གོ་ནོ། དབང་ཉན་ནི་ཟེར་གོ་ནོ། དབང་འདི་ད་འུ་ཆོ་སངས་རྒྱས་ཀྱི་ཆོས་འདི་ཆོས་མདོ་ཕྱོགས་ཀྱི་ཆོས་དང་། ད་སྔགས་ཕྱོགས་ཀྱི་ཆོས་ཟེར་གཉིས་སུ་འགར་གོ་ནི་རེད། དེ་ནས་ད་སྔགས་ཕྱོགས་རྒྱུད་སྡེ་བཞི་ཡོད་ནི་རེད། སྔགས་ཕྱོགས་རྒྱུད་སྡེ་བཞི་བོ་གི་ད་དབང་རིགས་མི་འདྲ་བ་སྣ་ཁ་ཡིན་གྱི་ན་བཞི་ཟེར་ན་ཆོག་ད་རྒྱུད་སྡེ་བཞི་བོ་གི་དབང་སྣ་ཁ་མི་འདྲ་བ་ཡོད་ནི་རེད། དེའི་ནང་ནས་ཡང་ཁུར་གི་དབང་དེ་ནང་གསེས་ཀྱི་ཡང་ད་འགར་རྒྱུ་མང་ཡོད་ནི་རེད། ད་ཅིག་བུམ་དབང་། དེ་ནས་ཡིན་གྱི་ན་བུམ་དབང་དྲུག་བུམ་དབང་དགུ་ལ་སོགས་པ། འོ་ད་དེ་མོ་འགར་རྒྱུ་ཡོད་ནི་རེད། དེ་ཕན་ཆད་ཀྱི་ད་རུང་ད་བུམ་དབང་། གསང་དབང་། ཤེར་དབང་། ཚིག་དབང་ཟེར། ད་དབང་མཆོག་རིན་པོ་ཆེ་རྣམ་པ་བཞི། འོ་ད་འདི་མོ་འགར་རྒྱུ་ཡོད་ནི་རེད། ད་དེ་མོ་ཟོ་འུ་ཚོ་མང་ཚོགས་ར་འདི་མོ་གི་གསལ་བོ་གསལ་བོ་བཤད་དུས་གོ་རྒྱུ་ར་ཅང་མ་རེད་དྲ་ར། སྐད་ཆ་ར་བརྗེས་སོང་ཡོད་ག་ཡིན་ནི་རེད། ད་གང་ལྟར་རིགས་ད་དེ་མོ་ཡོད་ནི་རེད། འུ་ཚོ་གི་བྱ་རྒྱུད་སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་དབང་དེ་མོ་རྣམ་པ་བཞི་རིགས་བཀར་ན་ཆོག་ནི་རེད། ད་བྱ་རྒྱུད་ཀྱི་དབང་ཚོ་འུ་ཚོ་མང་ཚོགས་རྣམ་པ་གི་རྒྱུན་དུ་ཐོབ་གི་ཡོད་ནི་རེད། དཔེ་བཞག་ན་ཐུགས་རྗེ་ཆེན་པོའི་དབང་ལྟ་བུ། འོ་ད་དེ་མོ་རེད། གདུགས་དཀར་གྱི་དབང་ལྟ་བུ་དེ་མོ་རེད། ད་སྤྱོད་རྒྱུད་ཀྱི་དབང་ཚོ་ད་མང་ཚོགས་ཚོ་ཆེན་པོ་ཐོབ་གི་མེད་གི། ད་འདིའི་རྣལ་འབྱོར་རྒྱུད་ཚོ་ད་ལ་ལ་ཐོབ་གོ་ནི། ལ་ལ་ཐོབ་གོ་ནི་མ་རེད། ད་ཀུན་རིག་གི་དབང་འདྲ་འདྲ་དེ་མོ་རེད། དེ་ནས་ད་རྣལ་འབྱོར་བླ་མེད་རྒྱུད། རྣལ་འབྱོར་བླ་མེད་རྒྱུད་ནས་ད་དབང་མང་ང་ཐོབ་གོ་ནི་རེད། ད་གསང་བདེ་འཇིགས་གསུམ་གྱི་དབང་ཟེར་རྒྱུ་འདྲ་འདྲ། འོ་དེ་མོ་མང་བ་གི། ད་དེ་ཕན་ཆད་གི་ལྷག་པར་དུ་འུ་ཚོ་གི་ད་དཔལ་དུས་ཀྱི་འཁོར་ལོའི་དབང་ད་འདི་ཡིན་གྱི་ན་ད་བག་ཆགས་ཙམ་ཟིག་འཇོག་གི་ཕྱིར་དུ་མང་ཚོགས་རྣམ་པ་ཚང་མ་གི་ཧ་ཅང་གི་དོན་གཉེར་ཆེན་པོ་ཡིན་ནི། འོ་དེ་མོ་ཟིག་རེད། དེང་སང་ཡིན་ན་ར་ད་དུས་འཁོར་དབང་གསུང་མཁན་གི་བླ་མ་ད་ཆེ་ཆུང་མང་ཡོད་གི། དེ་གི་ན་ནིང་ད་ལོ་ཡིན་ན་ར་དུས་འཁོར་དབང་མང་གསུང་གོ་གི། དེ་ཡིན་ན་ཡང་དེའི་ཆ་ནས་དབང་གི་སྐོར་འདི་ཁ་བརྡ་ཟིག་ཡིན་ན་ཕན་ཙི་ཙི་རེ་ཨེ་ཐོགས་པ་ཟིག་ནས། འོ་ད་དེ་གི་ཅིག་བཤད་ནི་ཡིན། ད་དཔལ་དུས་ཀྱི་འཁོར་ལོ་ཡིན་གྱི་ན། ད་ལྟ་གི་འདི་རྒྱུད་སྡེ་བཞི་བོ་ནང་གི་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ། ད་དེ་དག་གོ་དེ་རེད། ད་དེའི་གོང་ན་རྒྱུད་སྡེ་གཞན་ཡོད་ནི་མ་རེད། ད་དུས་འཁོར་གི་དབང་འདི་ར་དབང་གི་ན་ད་ནང་ནས་དབང་ནང་གསེས་གི་མང་ཡོད་ནི་རེད་དྲ་ར། ད་ལྟ་རེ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 ་གསལ་བོ་བཤད་ན་ཡང་ཆོག་གི། ཕྱོགས་གཅིག་ནས་ཡང་དབང་མ་ཐོབ་པ་ཚོ་དེ་མོ་གི་ཉན་ན་ཡང་། ད་བཤད་མཁན་འདྲ་ཚང་མ་སོ་གི་འདི་ཉེས་པ་འབྱུང་ནས་འོ་དེ་མོ་ཡིན་ནོ་རྐྱེན་གི་ད་གསལ་བོ་རེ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 ་མི་བཤད་ནི་ཡིན། འོ་དེ་མོ་ཟིག་རེད། དེ་ན་ད་དབང་ཉན་གོ་དུས་གི་སྐབས་གི་ཡིན་གྱི་ན་ད་གི་ཀུན་སློང་ར་ད་སྦྱོར་བ་གི་སྐོར་ར་ད་དེ་ནས་ཅིག་བཤད། ད་དེ་མང་ཚོགས་ཟིག་ཅིག་གོ་དགོས་རྒྱུ་དེ་རེད། དབང་འདི་ཡིན་གྱི་ན་ད་ཐེག་པ་ཆེན་པོ་གསང་སྔགས་གི་ཡིན་གྱི་ན་ཆོས་ཡིན་ནི་རེད། ཐེག་པ་ཆེན་པོ་གསང་སྔགས་གི་ཆོས་ཡིན་ན་ངེས་པར་དུ་ཀུན་སློང་གང་ཟིག་བྱ་དགོས་ནི་རེད། ཐོག་མར་ནང་གི་སེམས་བསམ་པ་ཀུན་སློང་ཆི་ཟིག་བྱ་དགོས་ནི་རེད་ན། ངས་དབང་འདི་ཉན་རྒྱུ་འདི་རང་གི་ཡིན་གྱི་ན་ད་གི་དྲིན་ཆེ་བའི་ཕ་མར་མ་གྱུར་བའི་སེམས་ཅན་གཅིག་ཀྱང་ཡོད་ནི་མ་རེད། ད་གི་ད་དྲིན་ཆེ་བའི་མར་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་དག་གི་ཡིན་གྱི་ན་སྡུག་བསྔལ་སེལ་རྒྱུ། དེ་དག་གཏན་གྱི་བདེ་བ་ཟིག་སྦྱིན་རྒྱུ། དེའི་ཆེད་དུ་ད་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཟིག་ཐོབ་དགོས་གི། དེ་ཐོབ་པའི་ཐབས་བླ་ན་མེད་པ་ད་དཔལ་དུས་ཀྱི་འཁོར་ལོ་ལ་བརྟེན་པའི་དབང་ཐོབ། ཡང་ད་དེའི་ཡིན་གྱི་ན་དམ་ཚིག་དང་སྡོམ་པ་སྲུང་། ཡང་ད་དེའི་སྒོ་ནས་ཡིན་གྱི་ན་ད་གི་སྔགས་ལ་སོགས་པ་བསྡུས། དེ་ནས་ད་ཁིར་གེ་ཡིན་གྱི་ན་ད་གི་ད་དཔལ་དུས་ཀྱི་འཁོར་ལོའི་གོ་འཕང་སྒྲུབ་བྱེད་ཀྱི་ལམ་བསྒོམ། འོ་ད་དེ་གི་ཡིན་གྱི་ན་ད་ཡིད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དག་ད་རང་གི་མདོར་ན་དཔལ་དུས་ཀྱི་འཁོར་ལོ་ལྟ་བུ་ཡང་ན་སངས་རྒྱས་ཀྱི་གོ་འཕང་ཐོབ་ནས། དེའི་ཆེད་དུ་ད་འདི་ལྟ་བུའི་དབང་ཟིག་ཉན་གི་ཡོད་སྙམ་པའི་བསམ་པ། ད་དེ་མོ་བྱང་ཆུབ་ཀྱི་སེམས་བཅོས་མ་ཙམ་ཟིག་ངེས་པར་དུ་ཟིན་དགོས་ནི་རེད། དེ་ཡིན་ན་ད་ཁྱོད་ཀྱི་ད་གསང་སྔགས་ཀྱི་ཆོས་ཡང་དག་པ་ཟིག་གི་འགྲོ་ནི་རེད། ད་དེ་གལ་ཆེན་པོ་རེད། ཀུན་སློང་དེ་མོ་ཟིག་བཅང་རྒྱུ་དེ་གལ་ཆེན་པོ་རེད། ད་ཅིག་རང་གི་ཚེ་འདིའི་ཆི་ཟེར་གོ་ནི་རེད། དོན་དག་ག་གེ་མོ་ཆུང་ངུ་ཆུང་ངུ་ཟིག་གི་དོན་དག་བསམ་ཉན་ནི་མ་རེད། དེ་རེད། ད་སེམས་ཅན་ཐམས་ཅད་ཀྱི་རང་གི་མར་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུའི་ཆེད་དུ་ངས་དབང་འདི་ཉན་གི་ཡོད་བསམ་པའི་བསམ་པ་ཀུན་སློང་ཁྱད་པར་ཅན་དེ་མོ་ཟིག་གིས་ཟིན་ན་ད་གཟོད་ད་གི་དབང་ཉན་པའི་ཀུན་སློང་དེ་རེད། ད་དེ་ཕན་ཆད་རེད། ལུས་ངག་གི་སྦྱོར་བ་རེད། ད་འདི་རིགས་མང་གི་ར་ར་ད་གཙོ་བོ་རེ་གཉིས་རེ་བཤད་ན། ད་ལུས་ཀྱི་སྦྱོར་བ་ལྟ་བུ་ཡིན་ན། ད་ཉལ་ཡི་ད་ལས་ཉན་རྒྱུ་འདྲ་འདྲ། རྐང་བ་སྲང་ཡི་ད་ལས་ཉན་རྒྱུ་འདྲ་འདྲ། ཡང་ད་མགོ་ཅིག་ཉག་སྡུག་ཚ་སྡུག་ལ་སོགས་པ་བསིལ་སྡུག་ལ་སོགས་པ་དེ་མོ་ཡིན་གྱི་ན་ད་གི་གོན་ད་ལས་ཉན་རྒྱུ་འདྲ་འདྲ། དེ་ནས་ཞྭ་དང་ད་མགོ་སྐྱི་ལ་སོགས་པ་མ་བླངས་ང་ཉན་རྒྱུ་འདྲ་འདྲ། དེ་མོ་ཆོག་ནི་མ་རེད། ལུས་ཀྱི་ཧམ་མ་ཧ་ལ་ཉན་རྒྱུ་འདྲ་འདྲ་དེ་མོ་ཆོག་ནི་མ་རེད། དེ་ཕན་ཆད་ནས་ད་འདི། ད་ངག་གི་སྦྱོར་བ་གི་ཆ་ནས་ཡིན་གྱི་ན། ད་ཅིག་ཁ་བརྡ་རྣམ་པ་སྣ་ཚོགས་ཡེད་ཀྱི་འདྲ་འདྲ། ལྷག་པར་དུ་ཁ་བརྡ་གི་ནང་ནས་ར། ད་རང་གི་ཅིག་ཆི་ཟེར་གོ་ནི་རེད། འཚོ་བ་གི་ནང་གི་སྡུག་སྡུག་གཏམ་ངན། ད་མི་ལ་ངན་བཤད་པ་ལ་སོགས་པ། འོ་ད་དེ་མོ་རྩ་བ་ནས་ཡིན་ན་ཆོག་ནི་མ་རེད། དབང་ཉན་གོ་ནི་སྐབས་དེ། དབང་ཉན་གོ་ནི་སྐབས་དེ། དེ་ན་ད་དབང་ཉན་པའི་སྐབས་ཀྱི་ཀུན་སློང་ར། སྦྱོར་བ་གི་སྐོར་ར་ད་ཕལ་ཆེར་དེ་མོ་ཟིག་ཡིན་ན་ར། ད་མདོར་བསྡུས་བཤད་ན་དེ་མོ་ཟིག་གི་ཆོག་ན་ཆེ་གི་ཆོག་དུས་ཚོད་ཀྱི་ར་མི་འདང་གི། ད་གཅིག་རེད། དེའི་ནང་གི་ཀུན་སློང་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡང་ཆི་ནས་ད་དབང་འདི་ཐོབ་སོང་ན་དབང་བསྲུང་བྱ་ཡོད་ནི་རེད། དམ་ཚིག་དང་སྡོམ་པ་ཡོད་ནི་རེད། ད་དབང་དམ་ཚིག་དང་སྡོམ་པ་དེ་ཡང་གྱངས་ཁ་མང་ཡོད་ནི་རེད། དཔེ་བཞག་ན་ད་རིགས་ལྔ་སྤྱི་ཡི་དམ་ཚིག་རིགས་ལྔ་སོ་སོའི་དམ་ཚིག་རིགས་ལྔ་སོ་སོའི་དམ་ཚིག་ལ་རྣམ་པ་19་འདྲ་དེ་མོ་ཟིག་ཡོད་ནི་རེད། སྤྱིར་གི་ད་གསང་སྔགས་གི་ཡིན་གྱི་ན་ད་གི་འདིའི་སྡོམ་པ་ལ། རྩ་ལྟུང་14་ཟེར་ནས་སྦོམ་པོ་བརྒྱད་ཟེར་ནས་འོ་ད་དེ་མོ་ཡོད་ནི་རེད། དེ་ཕན་ཆད་ནས་དུས་འཁོར་ལྟ་བུ་ཟིག་མཚོན་ན། ཡང་ཁིར་གི་དུས་འཁོར་གི་ཐུན་མོང་མ་ཡིན་པའི་དམ་ཚིག་བརྟུལ་ཞུགས་25་ཟེར་ནས་ད་དེ་མོ་གི་དམ་ཚིག་དང་སྡོམ་པ་ད་བསྲུང་བྱ་ཁྲིམས་ཀྱི་རིགས་དེ་མང་ང་ཟིག་ཡོད་ནི་རེད། དེ་རེ་རེ་སྲུང་མ་ཐུབ་ན་ཡང་ཉེས་པ་ཆེན་པོ་ཡོད་ནི་རེད། རེ་རེ་སྲུང་ཐུབ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ནི་རེད། དེ་མོ་ཟིག་རེད། ད་འུ་ཚོ་མང་ཚོགས་ཟིག་ག་མཚོན་ན་རེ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 ་དེ་གྲངས་བརྩིས་ན་ར་སེམས་མ་འཛིན་རྒྱུ་དཀའ་མོ་རེད། ད་གཙོ་བོ་རང་རང་གི་དབང་ཉན་གོ་ནི་སྐབས་དེ་ད་ དམ་ཚིག་དང་སྡོམ་པ་ཆི་ཟིག་ཡོད་ན་བླ་མས་ངོ་སྤྲོད་གནང་དུས་དེ་ནས་སེམས་མ་རེ་འཛིན་རྒྱུ་དེ་གཙོ་བོ་རེད། ད་དེའི་ནང་ན་དམ་ཚིག་དང་སྡོམ་པ་སྲུང་བྱ་དེ་རིགས་ཀ་ལྕི་ཡང་ཡོད་ནི་རེད། ལྕི་ཡང་ཡོད་ནི་རེད། དེ་ཟེར་ན་ཤེས་ག་ཡང་ལྗིད་ཡོད་ནི་རེད། དེ་ལྟ་ན་ད་ཡང་མོ་གི་རིགས་དེ་ཚོ། ཡང་ཅིག་ཆི་ཟེར་གོ་ནི་རེད། སྲུང་ཁ་དཀའ་ཡང་ཉེས་པ་ཙིག་ཙིག་ཆུང་ནི་དེ་མོ་རེད། རང་གི་སྡིག་བཤགས་ཡིན་ན་དག་ནས་རྒྱུན་དུ་ཡིག་བརྒྱ་རེ་འདོན་གི་འདུག་གོ་ནི་རེད། འདི་མང་ཚོགས་ཚོ་མཚོན་ན་ཡིག་བརྒྱ་མ་མཐའ་21་བཟོ་བདུན་བཟོ་དེ་མོ་འདོན་དགོ་ནི་རེད། དབང་ཐོབ་ཕྱིན་ཆད་གི་དེ་ཕན་ཆད་ནས་ད་ཡིག་བརྒྱ་འདོན་མ་ཤེས་ན་ཡང་། འདི་རྡོ་རྗེ་སེམས་དཔའི་སྙིང་པོ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གོ་ནོ་དེ་ཚོ་བརྒྱ་སྐོར་དེ་ཆག་མེད་ལ་འདོན་དགོ་ནི་དེ་མོ་རེད། དེ་ཡིན་ན་ད་དམ་ཚིག་དང་སྡོམ་པ་མང་ཟིག་ཡིན་གྱི་ན་ད་ཁིར་གི་ཉམས་སོང་ན་གསོ་ཐུབ་ནི་གནས་པ་གོང་དུ་སྤེལ་ཐུབ་ནི་དེ་མོ་ཡིན་ནི་རེད། དེ་ཕན་ཆད་ནས་ད་འདི་ཚོ་ཚང་མ་ནང་གི་གཙོ་བོ་ནང་གི་གཙོ་བོ་ཁིར་ཟིག་བཤད་ལ། ད་གཞན་པ་མང་མང་བཤད་ན་དབང་མ་ཐོབ་ནོ་ར་དེ་གི་འདི་ཡང་། ཉན་ན་རུང་ནི་མ་རེད། དམ་ཚིག་དང་སྡོམ་པ་འདི་དབང་མ་ཐོབ་གོང་ཉན་ན་རུང་ནི་མ་རེད། དེ་གི་རྐྱེན་གྱིས་ང་ལྟ་བུས་ཅིག་བཤད་ན་ར་བཤད་ནོ་ར་ཉེས་པ་ཆེ་ནི་རེད། དེ་གི་ད་ནང་གི་གལ་ཆེན་པོ་ཁིར་མ་ཟིག་བཤད་ན་གཙོ་བོ་ད་འགྱི་ན་རྡོ་རྗེ་སློབ་དཔོན་ལ་སྨོད་པའི་རྩ་ལྟུང་ཟེར་གོ་ནོ་དེ་ད། ད་དེ་ཡིན་གྱི་ན་དམ་ཚིག་དང་ད་སྡོམ་པ་ཡོད་ཚད་ཀྱི་ད་རྩ་བ་འདྲ་མོ་རེད། ད་དེ་སྲུང་མ་ཐུབ་རེད། ད་གཞན་པ་ཚང་མ་རང་ཤུགས་ཀྱིས་གཏོང་རྒྱུ་ནི་རེད། ད་དེ་སྲུང་ཐུབ་སོང་ན་གཞན་པ་རིགས་ཀྱི་འདག་རྒྱུ་ཙིག་རྩ་ནི་རེད། རང་གི་ཆོ་ག་ཉམས་སུ་ལེན་ནི་ཟིག་ན་བདག་འཇུག་རེ་བླངས་ན་དག་འགྱོ་ནི་རེད། མིན་ན་དབང་འོར་གི་ཐོབ་ན་དག་འགྱོ་ནི་རེད། དབང་འདི་འོར་གི་ར་འོར་གི་ཐོབ་ན་ཧྲ་ནི་རེད། ཐོབ་ན། སྡོམ་པ་མ་ཉམས་པ་ཡིན་ན་ད་གི་ཡ་ར་གོང་དུ་སྤེལ་འཇོག་ནི་རེད། སྡོམ་པ་ཉམས་པ་སླར་གསོས་འཇོག་ནི་རེད། ཕྱིར་ར་ཁ་གསོས་རྒྱབ་འཇོག་ནི་རེད། ད་གི་རྐྱེན་གི་འུ་ཚོ་འཇིག་རྟེན་གི་གྲོང་བ་ཁྱིམ་པའི་ཁ་དཔེ་ཚོ་ར་དབང་ར་ལྷམ་བུ་བརྩེགས་ན་ཧྲ་ཟེར་དེ་མོ་བཤད་ཀྱི་ཡོད་ནོ་དེ་རེད། ད་གི་རྒྱུ་མཚན་དེ་རེད། དབང་འདི་མང་ང་ཐོབ་གི་ད་དེ་རང་གི་དམ་ཚིག་སྡོམ་པ་ཙིག་ཉམས་ཆག་རེ་བྱུང་དོན་དེར་ཀ་ཕྱིར་ར་ཁ་གསོ་རྒྱག་ཐུབ་ནི་གི་འོ་ད་དེ་མོ་གི་དགེ་བ་ཡོད་ནོ་རྐྱེན་གི་དབང་འདི་མང་ང་ཐོབ་གི་ད་ན་ཧྲ་ནི་རེད། འོ་དེ་མོ་ཟིག་རེད། དེ་གི་ད། དེའི་ནང་གི་ད་སྲུང་བྱ་གཙོ་བོ་ནང་གི་གཙོ་བོ་ད་རྡོ་རྗེ་སློབ་དཔོན་ལ་སྨོད་པའི་རྩ་ལྟུང་ཟེར་གོ་འདི་ད་རང་གི་དབང་ཆི་ཟིག་ཡིན་ན་དུས་འཁོར་གི་དབང་ཡིན་ན་འཇིགས་བྱེད་ཀྱི་དབང་ཡིན་ན་གདུགས་དཀར་གི་དབང་ཡིན་ན་ཡང་དེ་ཕན་ཆད་ནས་རྗེ་བཙུན་སྒྲོལ་མའི་དབང་ཡིན་ན་ཚེ་དཔག་མེད་ཀྱི་དབང་ཡིན་ན་ཐུགས་རྗེ་ཆེན་པོའི་དབང་ཡིན་ན་ཆི་ཟིག་ཡིན་ན་རང་གི་དབང་ཐོབ་ས་གི་རྩ་བའི་བླ་མ་དེ་ད། ད་རང་གི་ཡིན་ན་གསང་སྔགས་ཀྱི་ཡིན་ན་ཆོས་འདི་ཐོབ་པའི་ཡིན་ན་ད་རྡོ་རྗེ་སློབ་དཔོན་རེད། ད་རྡོ་རྗེ་སློབ་དཔོན་ལ་ད་སྨོད་ཉན་ནི་མ་རེད། རྡོ་རྗེ་སློབ་དཔོན་ད་སངས་རྒྱས་ཀུན་དང་མཉམ་ནི་རེད། རྡོ་རྗེ་སློབ་དཔོན་ལ་སྨོད་པའི་རྩ་ལྟུང་འདི་ད་འདག་ཐབས་དཀའ་ནི་རེད། དེ་མོ་ཟིག་རེད། ད་གི་ད་རྡོ་རྗེ་སློབ་དཔོན་ལ་སྨོད་པའི་རྩ་ལྟུང་འདིའི་བཀའ་བྱུང་བཏང་ན། རྡོ་རྗེ་སློབ་དཔོན་ལ་སྨོད་པའི་རྩ་ལྟུང་། འདི་ཡིན་གྱི་ན་ད་གི་བྱུང་བཏང་དུས་ཐ་ཚོ་ན་ད་ཁིར་གི་ཕྱོགས་པ་གི་མ་དག་ན་ད་དམྱལ་བ་མནར་མེད་ལ་མ་གཏོགས་འགྱོ་ས་མེད་ནི། ད་ཁྱོད་སྔགས་ཀྱི་ལུགས་བཤད་ན་དམྱལ་བ་རྡོ་རྗེ་ཁབ་རྩེ་མ་གཏོགས་འགྱོ་ས་མེད་ནི་དེ་མོ་གི་ཉེས་པ་ལྗིད་མོ་ཡིན་ནི་རེད། དེ་ན་ད་རྡོ་རྗེ་སློབ་དཔོན་ལ་ཡིན་གྱི་ན་སྨོད་པ་དག་གོ་ཆི་མོ་ཟིག་རེད་ཟེར་ན། ད་རང་གི་དབང་ཐོབ་ས་གི་བླ་མ་དེ་ལ་གཞུག་ནས་རང་གི་དད་ལོག་ཡེད་ཀྱི་འདྲ་འདྲ། གཞུག་ནས་རང་གི་བརྙས་སྨོད་ཡེད་ཀྱི་འདྲ་འདྲ། སྡིགས་དམོད་ཡེད་ཀྱི་འདྲ་འདྲ། གཞན་གི་ཁ་བཤད་རྒྱུག་ཡིན་གྱི་ན་རང་གི་བསམ་པ་ལོག་རྒྱུ་འདྲ་འདྲ། དེ་མོ་རྩ་བ་ནས་ཆོག་ནི་མ་རེད། གཙོ་བོ་རང་གི་དབང་ཐོབ་པའི་རྩ་བའི་བླ་མ་འདི་ད་གཅིག་ཡོད་ན་གཉིས་ཡོད་ན་གསུམ་ཡོད་ན། དེ་ཐམས་ཅད་པོ་སངས་རྒྱས་དངོས་ཡིན་སྙམ་དུ་ནམ་རྒྱུན་དུ་གིས་བསམ་དགོས་ནི་རེད། སངས་རྒྱས་དངོས་ཡིན། ད་སངས་རྒྱས་གི་ཡིན་གྱི་ན་ད་ད་གི་ཨ་ཆོ་མ་དག་པའི་སེམས་ཅན། འོ་ད་འདི་ཡིན་གྱི་ན་ད་གི་འདུལ་བའི་ཕྱིར་དུ་བསམ་བཞིན་དུ་འཇིག་རྟེན་ནས་ཡིན་གྱི་ན་ད། སྐྱེ་བ་བླངས་པའི་ཚུལ་བཟུང་ནི་ཡིན། དོན་ལ་སངས་རྒྱས་དངོས་ཡིན་སྙམ་དུ་ཡིན་བསམ་དགོས་ནི་རེད། དཔེ་བཞག་ན། དུས་འཁོར་གྱི་དབང་འདི་ཉན་པའི་སྐབས་སུ། དཔལ་དུས་ཀྱི་འཁོར་ལོའི་དབང་ཉན་པའི་སྐབས་ལྟ་བུ་ཡིན་ན། ད། རང་གི་རྩ་བའི་བླ་མ་དེ་དཔལ་དུས་ཀྱི་འཁོར་ལོ་དངོས་ཡིན་སྙམ་དུ་དེ་ཡིན་གྱི་ན་བསམ་ཐུབ་དགོས་ནི་རེད། དེ་ནས་ཡིན་གྱི་ན་ཐ་ན་རང་གི་ཤི་རག་བར་དུ་མ་ཤི་བར་དུ་ད་རང་གི་ཡིན་གྱི་ན་སང་ད་གི་བླ་མ་དེ་ལ་དད་པ་ལོག་ཉན་ནི་མ་རེད། བླ་མ་དེ་བརྩི་དགོས་ནི་རེད། བླ་མ་དེ་ཡིན་གྱི་ན་ནམ་རྒྱུན་ཡིན་ན་གསོལ་བ་འདེབས་དགོས་ནི་རེད། ནམ་རྒྱུན་ཡིན་ན་གསུང་བརྩི་དགོས་ནི་རེད། འོ་ད་དེ་ད་ཡིན་གྱི་ན་ད་ཁིར་གི་དམ་ཚིག་ན་འགྲོ་རེད། ད་བླ་མ་མ་བརྩིས་བླ་མ་དེ་ཡིན་གྱི་ན་ད་གི་བསྟེན་ཚུལ་ལོག་སོང་ན་ད་དམྱལ་བ་རྡོ་རྗེ་ཁབ་རྩེ་མ་གཏོགས་འགྱོ་ས་མེད་ནི། ད་ཐབས་བཀོད། གཅིག་ཡོད་ནོ་ཆི་ཟིག་རེད་ཟེར་ན་བླ་མ་སྐུ་བཞུགས་བསྡད་ན་ད་རང་གི་ཡིན་གྱི་ན་བླ་མ་ལ་ད་དངོས་སུ་སོང་བའི་བཤགས་པ་འབུལ་དགོས་ནི་རེད། གཤོག་པ་རྒྱག་དགོས་ནི་རེད། འོ་ངས་དེ་དུས་དེ་དུས་ད་གི་ད་ཆི་ན་འདི་ཁྱེད་ཀྱི་བླ་མ་བསྟེན་བཏང་གི་དེ་གཞུག་ནས་ད་ཡང་སེམས་ཅན་གྱི་ཁ་རྒྱུག་གི་འདི་མོ་འདི་མོ་དུ་བྱེད་བཏང་། ད་ཁྱེད་ཀྱི་གཤོག་པ་ཟིག་འབུལ་ནས་འདི་ཅིག་བཞེས་དགོས་ཟེར་ནས་གསུངས་ཡི། གཤོག་པ་འབུལ་བའི་དུས་བླ་མའི་ཐུགས་བརྩེ་བ་ཆེན་པོས་སྙིང་རྗེ་ཆེན་པོའི་སྒོ་ནས་གཤོག་པ་བཞེས་བཏང་ན་ད་དེ་དག་འགྱོ་ནི་རེད། དེ་མ་གཏོགས་འདག་ཐུབ་དཀའ་ནི་རེད། དེ་རེད། བླ་མ་མ་བསྟེན་གི་གོང་ག་ན་གཅིག་ནི་མ་རེད། བླ་མ་བསྟེན་ནོ་ཉི་མ་དེ་ནས་བཟུང་སྟེ་ད་ཁྱོད་ད་གི་ད་བླ་མ་ལ་བསྟེན་ཚུལ་ལོག་ཉན་ནི་མ་རེད། རང་གི་བླ་མ་ལ་མ་བསྟེན་གོང་བ་དད་པ་མ་སྐྱེས་གོང་གི་སྔ་ན་དེ་ཁིར་གི་དམོད་པ་ར་དེ་བཏང་མྱོང་ནི་དབང་དུ་བཏང་ན་ར། ད་འདི་ལོ་རྒྱུས་སློབ་དཔོན་ལ་དམོད་པའི་རྩ་ལྟུང་ཟེར་གོ་འདི་བྱུང་ནི་མ་རེད། ད་འདི་ད་དམ་ཚིག་ཐམས་ཅད་གོ་གི་ནང་གི་གཙོ་བོ་གི་ནང་གི་གཙོ་བོ་རེད། འདི་ད་ཆེས་ཆི་ཟེར་གོ་ནི་རེད། ཚབས་ཆེན་གོ་རེད་ཆི་བཤད་ན། ད་འདི་སྲུང་ཐུབ་སོང་ན་འདི་གཞན་པ་ཐམས་ཅད་པོ་ཆི་ཟིག་རེད་ཟེར་གྱི་ན། ད་ཁྱོད་གི་ཡིག་བརྒྱ་བཏོན་ན་ར་དག་ཐུབ་ནི་རེད། བདག་འཇུག་བླངས་ན་ཆི་བཤད་ཀྱི། ད་དེ་མོ་རེད། ད་དེའི་སྐོར་དུ་ཡིན་གྱི་ན་ད་གི་གལ་ཆེན་གི་ནང་གི་གལ་ཆེན་ཡིན་ནོ་རྐྱེན་གི་ད་འདི་གི་ཅིག་བཤད་དུས་འཕྲོ་མ་ད་དམ་ཚིག་སྡོམ་པ་མང་ང་མང་ང་བཤད་ན་དབང་མ་ཐོབ་ནོ་གི་ཉན་ན་ཡང་ཁིར་གི་ཉན་པ་བོ་དང་དེ་ནས་ད་གི་བཤད་པ་བོ་ཚང་མ་ལ་ཉེས་ལྟུང་བྱུང་རྒྱུ་བོ་ནི་རེད། འོ་ད་གི་ད་མི་བཤད་ནི་ཡིན། དེ་ནས་དེའི་འཕྲོ་ཐུ་ར་ཚོ་གི་ཤེས་རྒྱུ་ཆི་ཟིག་རེད་ན་དབང་གི་ཕན་ཡོན་དེ་རེད། ད་དབང་འདི་ཐོབ་ན་ཕན་ཡོན་མཐའ་ཡས་པ་བསམ་གྱིས་མི་ཁྱབ་པ་བརྗོད་ཀྱིས་མི་ལང་བ་ཡོད་ནི་རེད། ད་ནི་ད་ཡིན་ན་ཡང་སྤྱིར་གི་དབང་འདི་ཡིན་གྱི་ན་ད་གི་ཆི་ཟེར་གོ་ནི་རེད། ད་ཐོབ་དཀའ་བ་ཡིན་པ་དེ་མོ་རེད། ད་ཐོབ་དཀའ་བ་དེ་ར་སྤྱིར་གི་འུ་ཚོ་གསང་སྔགས་ཀྱི་ཆོས་འདི་མཇལ་རྒྱུ་དཀའ་ནི་རེད། སངས་རྒྱས་མཇལ་རྒྱུ་དེ་བལྟས་ན་རྩ་ཟེར་ནི་རེད། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེའི་ཐེག་ཟེར། རྗེ་ཙོང་ཁ་པ་ཆེན་པོ་གིས་དེ་གསུངས་ནི། རྡོ་རྗེའི་ཐེག་པ་གསང་སྔགས་རྡོ་རྗེའི་ཐེག་པ་འདི་སངས་རྒྱས་བལྟས་ན་ར་མཇལ་རྒྱུ་དཀའ་ཟེར། རྒྱུ་མཚན་སངས་རྒྱས་མང་ང་ཟིག་གི་ཆོ་གི་ད་གདུལ་བྱ་གི་ཡིན་གྱི་ན་ད་གི་བསོད་ནམས་གི་ཁྱད་པར་གི་ད་སངས་རྒྱས་མང་ང་ཟིག་འཇིག་རྟེན་ན་བྱུང་ན་ར། མདོ་ཕྱོགས་ཀྱི་ཆོས་རྐྱང་བ་གསུངས་ནི་མ་གཏོགས་གསང་སྔགས་ཀྱི་ཆོས་འདི་གསུངས་ནི་ཧ་ཅང་ཉུང་ཉུང་ཡིན་ནི་རེད། ད་གི་ད་ཐེངས་ཡིན་ན་འུ་ཆོ་སྐལ་བ་དང་ལྡན་པ་བདག་ཅག་གི་སྟོན་པ་རིན་པོ་ཆེ་སངས་རྒྱས་ཤཱཀྱ་ཐུབ་པ་གིས་ད་གི་མདོ་ཕྱོགས་ཀྱི་ཆོས་ཐམས་ཅད་གསུངས་ནི་མི་ཚད་གི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་འདི་ཡང་ཡིན་གྱི་ན་ད་གི་གསུངས་བཏང་། འུ་ཆོ་ཡང་དེ་རང་རང་ཉན་པའི་ཡིན་གྱི་ན་སྐལ་བ་བྱུང་བཏང་ནོ། ད་འདི་ཡིན་གྱི་ན་ད་བསམ་གྱིས་མི་ཁྱབ་པ་རང་གི་རྗེས་སུ་ཡི་རང་གི་གནས་ཁྱད་པར་ཅན་ཡིན་ནོ་འདི་ངོས་ཟིན་དགོས་ནི་རེད། དེ་ངོས་ཟིན་པའི་སྟེང་ནས་ད་དབང་གི་དབང་ཐོབ་ནོ་ར་དང་ཡང་ན་རང་གི་དབང་ཉན་པའི་ཕན་ཡོན་འདི་ཅིག་ཤེས་དགོས་ནི་རེད། ཕན་ཡོན་མང་ང་ཡོད་ནི་རེད་ད་ར། ད་ཕན་ཡོན་རིགས་བསྡུས་ཟིག་ཅིག་ཉུང་ཉུང་ཟིག་ད་སོ་ཁྱིམ་པ་ཕོ་མོ་གི་ར་སེམས་མ་འཛིན་ཐུབ་ནི་ཟིག་གི་རིགས་ཟིག་ཆ་ཟིག་བཤད་ན། ད་དབང་འདི་ཐོབ་ན་ཡིན་གྱི་ན་ད་གི་རང་གི་ལུས་ངག་ཡིད་གསུམ་གི་སྒྲིབ་པ་དག་ཐུབ་ནི་རེད། དེ་གཅིག་རེད། དེ་འཕྲོ་བགེགས་དང་བར་ཆད་ཐམས་ཅད་རང་ཤུགས་ཀྱིས་སེལ་ཐུབ་ནི་རེད། དེ་གཉིས་རེད། དེ་འཕྲོ་ཡིན་གྱི་ན་ད་སྔགས་བཟླ་རྒྱུ་ར་ད་དབང་གང་ཟིག་ཐོབ་ན་དེ་ཡིན་གྱི་ན་སྔགས་བཟླ་རྒྱུ་ར་ད་ལྷ་དེ་བསྒོམ་པའི་སྣོད་དུ་རུང་ནོ་འདི་ཡིན་གྱི་ན་ད་གི་སྣོད་དུ་གྱུར་སོང་ནོ་འདི་ཡིན་གྱི་ན་ད་གི་ཕན་ཡོན་གསུམ་པ་རེད། ཡང་དེ་ནས་ཡིན་གྱི་ན་ད་གི་ད་རང་གི་ལས་དང་དགེ་བའི་ལས་ཆི་ཟིག་བྱས་ན་ར་འབྲས་བུ་དེ་ཡིན་གྱི་ན་ད་མཐུ་ཆེན་པོ་ཡོད་ནི་རེད། སྔན་ཆད་རང་གི་དགེ་བ་ཟིག་བྱས་ན་ར་ད་དེའི་འབྲས་བུ་དེ་ཆུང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 ་མིན་ནས་སྨིན་མི་ཐུབ་ན་ར་རང་གི་དབང་ཐོབ་པ་ནས་བཟུང་སྟེ་ལས་སུ་བྱ་བའི་འབྲས་བུ་དེ་ལ་མཐུ་ཡོད་པ་དེ་ཡིན་གྱི་ན་ད་ལྔ་བ་རེད། དེ་ནས་རང་གི་ཡིན་གྱི་ན་ད་གི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་མི་ཉམས་པ། ད་བྱང་ཆུབ་ཀྱི་སེམས་བཅོས་མ་ཡིན་ན་ཆོག་ཡང་ད་གི་བྱང་ཆུབ་ཀྱི་སེམས་དངོས་མ་ཡིན་ན་ཆོག་རང་གི་རྒྱུད་ཀྱི་བྱམས་པ་ཡིན་ན་ཆོག་གི། སྙིང་རྗེ་ཡིན་ན་ཆོག་གི། བྱམས་སྙིང་རྗེ་འདི་མི་ཉམས་ནས། ད་འདི་ཡིན་གྱི་ན་ད་གི་ཕན་ཡོན་དྲུག་ཀ་རེད། དེ་ནས་དམ་ཚིག་དང་སྡོམ་པ་ཉམས་པ་དེ་བསྐང་ཐུབ་ནི་རེད། ད་ངས་ད་ཅི་གོང་ནས་བཤད་གོ་ནོ། དབང་ཡང་ཡང་ཐོབ་ན་དམ་ཚིག་དང་སྡོམ་པ་མར་ཉམས་སོང་ནོ་རིགས་ཀ་གསོ་ཐུབ་པ་ཟེར་གོ་ནོ། ད་གི་ད་དམ་ཚིག་དང་སྡོམ་པ་ཉམས་སོང་ནོ་རིགས་ཀ་ཕྱིར་ར་ཁ་བསྐང་ཐུབ་ནི་རེད། འདི་ཕན་ཡོན་བདུན་པ་རེད། དེ་ནས་མ་འོངས་པ་ན་ཡང་སངས་རྒྱས་ཐམས་ཅད་ཀྱི་མདུན་ནས་རང་གི་ཡིན་གྱི་ན་ད་དབང་བསྐུར་རྗེས་གནང་མང་ང་ཐོབ་ཐུབ་རྒྱུ་གི་ཡིན་གྱི་ན་ད་བསོད་ནམས་དེ་བསགས་བཏང་ནི་རེད། རྟེན་འབྲེལ་དེ་འགྲིག་སོང་ནི་རེད། འདི་དབང་བསྐུར་ད་གི་དབང་ཐོབ་པ་དང་དབང་ཉན་པའི་ཕན་ཡོན་བརྒྱད་པ་ན་ཆོག་འོ་ད་འདི་མོ་མདོར་བསྡུས་ཟིག་བཤད་རྒྱུ་ཡིན་དེ་རེད། ད་གི་ད་འདི་འོ་ད་དུས་ཚོད་གྲ་མང་ང་ཟིག་ཟིན་སོང་ཟིག་ད་འདི་ཙམ་ཟིག་ཡིན་གྱི་ན་ཁྱེད་རྣམ་པའི་སྙན་ལམ་མ་ཅིག་སོང་ན་ཡང་ནས་ཡང་དུ་ཅིག་ཉན་ནས་ཧ་ཟིག་ཙི་ཙི་རེ་གོ་ན། ད་དབང་ཐོབ་པའི་དགེ་བ་དེ་རང་གི་ཅིག་ཤེས་ནི་རེད། དེ་མ་གཏོགས་ད་འུ་ཟོ་རི་བོང་ཅལ་འདྲོག་གི་ཐང་ཡིན་ལས་ག་ན་ཅིག་གི་དབང་སོང་གོ་གི་དེར་རྒྱུག་ཧ་གི་ཟིག་ན་ཅིག་གི་དབང་སོང་གོ་གི་དེར་རྒྱུག་དེ་ནས་མཐའ་མཇུག་རང་གི་བླ་མ་དེ་རང་གི་བརྩི་མི་ཐུབ་བཀུར་མི་ཐུབ། ཐ་ན་རང་གི་བླ་མ་གི་མཚན་ཙམ་ཡང་མི་ཤེས་ནས་དེ་མོ་ཡང་མང་བྱུང་གོ་ནི་རེད། ད་དེ་ཡི་དུས་ཐ་ཚོ་ན་ཆོ་གི་ད་དབང་དེ་ཅང་ད་རང་གི་དབང་ཐོབ་ནོ་གི་དགེ་བ་འདྲ་འདྲ་འགྲུབ་གོ་ནི་མ་རེད། དེ་མི་ཚད་གི་ཡང་ཆོ་ཆོས་ལ་དབང་ཟ་བའི་ཉེས་དམིགས་ཟིག་ར་ཅིག་ཡོད་ནི་རེད། ད་དེ་མོ་ར་བྱུང་རྒྱུ་ཉེན་ཁ་འདྲ་བོ་བྱུང་གོ་ནི་རེད། འོ་དེ་གི་དེ་ཙམ་ཟིག་སེམས་མ་བཟུང་། ད་འདི་ལྟ་བུའི་ཡིན་གྱི་ན་ཁ་བརྡ་ཙི་ཙི་ཟིག་གི་ད་འདི་ཉན་ཐུབ་ཐུབ་ཟིག་ག་ཕན་ཟིག་ཐོགས་རྒྱུ་ཡིན་གྱི་ན་ད་གི་སྨོན་ལམ་འདེབས་གི་ཡོད། འོ་ད་ཐུགས་རྗེ་ཆེ་བཤད་ཚར་སོང་།